བཞུགས་སྒར་རྡ་རམ་ས་ལའི་ཉེ་འཁྲིས་སུ་ཆགས་པའི་ག་གལ་གནམ་ཐང་ནས་འཚམས་འདྲི་ཞུ་གི་ཡོད། ད་རིང་ཕྱི་ཚེས་9་རེས་གཟའ་སྤེན་པའི་ཉིན་གྱི་སྔ་དྲོར་བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་བཞུགས་སྒར་རྡ་ས་ནས་རྒྱལ་ས་ལྡི་ལི་བརྒྱུད་སྒང་ཏོག་ཏུ་ཆིབས་ཐོན་མཛད་སོང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཆིབས་ཐོན་མཛད་པའི་སྐབས་སུ་བཞུགས་སྒར་རྒྱལ་བའི་ཕོ་བྲང་ནས་ག་གལ་གནམ་ཐང་བར་གྱི་ལམ་བར་གཡས་གཡོན་ལ་སེར་སྐྱ་བོད་མི་མང་ཚོགས་ནས་ཕེབས་སྐྱེལ་ཟབ་མོ་ཞུས་གནང་སོང་། ད་རིང་ག་གལ་གནམ་ཐང་དུ་ཕེབས་སྐྱེལ་དུ་བཅར་བའི་དགའ་ལྡན་དབུ་ཟུར་དགེ་བཤེས་ནོར་བཟང་ལགས་ཀྱིས་གསུངས་པར་གཞིགས་ན། ད་རིང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཞལ་མཇལ་བྱུང་བ་དེ་ལ་ཁོ་རང་ཉིད་ལ་དགའ་སྐྱོ་ཟུང་འབྲེལ་གྱི་ཚོར་བ་བྱུང་ཞེས་དུ་གསུང་གི་འདུག་ལ། ད་ག་ནང་བཞིན་དད་ལྡན་ཡུལ་མི་ཤ་ཤི་ལགས་ཀྱིས་གསུངས་པར་གཞིགས་ན། དུས་རྒྱུན་ཁོ་རང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་དད་གུས་ཞུ་མཁན་གང་ཟག་ཞིག་ཡིན་གསུང་གི་འདུག་ལ། ད་རིང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསལ་བཤད་མཇལ་རྒྱུ་བྱུང་བར་ཁོ་རང་ཉིད་ཀྱི་སེམས་ལ་ཡང་སྤྲོ་སྣང་ཆེན་པོ་ཞིག་ཏུ་སྤེལ་སོང་གསུང་གི་འདུག། གོང་ས་མཆོག་ད་སྔོན་མ་དང་མ་འདྲ་བའི་དགུང་ལོ་ཡ་ཞེ་དྲག་མཐོན་པོ་ཕེབས་ཡོད་རེད་བ། ཨ་ནི་ཆོས་དང་ཁ་ལ་ཕེབས་ཡ་དེ་ཏོག་ཙམ་སྐུ་ངལ་ཡོང་གི་རེད་བ། ད་ཡིན་ན་ལས་ཨ་ནི་ད་ལྟ་དེ་ཕེབས་དུས་བ་ལ་ཞལ་མདངས་རྒྱས་པོ་དང་ཨ་ནི་སྣང་དག་ཁོར་མི་འདུག། དེ་ཡིན་དུས་ཨ་ནི་ད་སྤྱི་ཡོངས་ཀྱི་ཆ་ནས་ཕེབས་ས་དེ་གས་ད་སྔོན་མ་དང་མ་འདྲ་བ་མི་གཅིག་གནམ་གྲུ་དང་དེ་གའི་ཆ་ནས་རེད་བ། དེ་ཡིན་དུས་ངའི་བསམ་པ་ལ་སྣང་དག་ཡོད་མ་རེད་བསམ་གྱི་འདུག། ཨ་ནི་ལྷག་པར་དུ་ད་ད་རེས་བོད་དང་འབྲེལ་བའི་ས་མཚམས་དུ་ཡང་ཕེབས་ཀྱི་འདུག་པ་ལ་ཐུགས་ནང་ལ་ཡང་ད་ཅིག་དངོས་གནས་དགའ་སྐྱོ་ཟུང་འབྲེལ་གྱི་ཚུལ་རེ་ཅིག་ཡོད་ཀྱི་རེད་བསམ་དེ་འདྲ་དྲན་གྱི་འདུག་ལགས་འོང་། ཨ་ནི་སྤྱི་ཡོངས་ཀྱི་ང་རང་ཚོ་ཡིན་ན་ད་ད་རེས་འདུག་སེ་ཕེབས་གནང་གི་འདུག། ད་གོང་ས་མཆོག་ནས་ཡང་ནས་ཡང་དུ་གསུང་གི་ཡོད་རེད། ད་དགུང་ལོ་ཨ་ནི་ཕར་སྐུ་ཚེ་རིང་པོ་བཞུགས་ཀྱི་ཡིན་གསུང་གི་ནང་བཞིན་གྱི་ད་ད་ལྟ་འདུག་སེ་ཕེབས་འགྲོ་དུས་སྣང་དག་མི་འདུག། དེ་འདི་ད་སྐུ་ཚེ་རིང་པོ་བཞུགས་བྱས་ད་མུ་མཐུད་ནས་ད་ཅིག་འགྲོ་བ་སེམས་ཅན་གྱི་ཆེད་དུ་ཨ་ནི་དངོས་གནས་ཅིག་གཙོ་བོ་དེ་ད་ཆོས་ཕྱོགས་ཀྱི་ཐོག་ནས་ཨ་ནི་ཅིག་སེམས་ཅན་གྱི་སྡུག་བསྔལ་སེལ་ཐབས་ཀྱི་བསླབ་བྱ་དེ་གས་སྔར་ནས་ད་ལྟ་བར་དུ་ད་དངོས་གནས་དྲང་གནས་ཧང་སང་ཡ་ཅིག་གནང་ཡོད་རེད། ད་ད་དུང་ཡིན་ན་ལས་མུ་མཐུད་ནས་འདུག་སེ་བྱས་གནང་བྱས་ད་སྐུ་ཚེ་རིང་པོ་བཞུགས་བྱས་ད་མདོར་ན་མགྱོགས་ནས་མྱུར་དུ་ད་ཅིག་བོད་གངས་ཅན་གྱི་ཞིང་གི་ནི་ཕོ་བྲང་པོ་ཏཱ་ལའི་མདུན་ཐང་ལ་ཡ་ད་ཏན་ཏན་ཕེབས་ཐུབ་ཀྱི་རེད་བསམ་པ་རེད་ཅིག། ད་དཔེ་སེམས་ནང་ལ་འདུག་སེ་ཕེབས་འགྲོ་དུས་བ་ལ་ཅིག་བོད་ལ་ཡ་ཕེབས་འགྲོ་བའི་ཟེར་སྣང་བ་ཅིག་ཡོང་གི་འདུག་བ། དེ་ཡིན་དུས་བ་ལ་ད་དགའ་སྐྱོ་ཟུང་འབྲེལ་རང་རེད་ཤག་ལགས། मैं तो पहले से भी दर्शन करता हूँ और मैं शुरू से ही गुरु जी को बहुत मानता हूँ और जब भी मिलता हूँ तो दिल से बहुत अच्छा सा फील होता है और मैं तहे दिल से बहुत शुक्रगुजार हूँ जो आज इतना अच्छा दर्शन हुआ मेरे को। དེ་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་རྒྱ་གར་བྱང་ཤར་མངའ་སྡེ་འབྲས་ལྗོངས་གཞུང་ནས་གསོལ་འདེབས་ཞུས་པ་བཞིན་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རིང་མིན་ཕྱི་ཚེས་12་ཉིན་ལ་སྒང་ཏོག་ཏུ་ལག་ལེན་སོ་7་མའི་གསུང་ཆོས་དང་ཕྱི་ཚེས་14་ཉིན་ས་ལུ་ག་རར་སེམས་བསྐྱེད་ཀྱི་ཆོས་འབྲེལ་བཀའ་དྲིན་སྩལ་རྒྱུའི་མཛད་འཆར་ཡོད་པ་རེད། དེ་ནས་ཟླ་བ་འདིའི་ཟླ་མཇུག་ལ་གནས་མཆོག་རྡོ་རྗེ་གདན་དུ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་གསུང་ཆོས་སོགས་ཀྱི་བཀའ་དྲིན་སྩལ་རྒྱུ་རེད་འདུག་ལ། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་གཏན་ཡང་འཁེལ་ཡོད་པ་རེད།